རྣམ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་གྲོགས་མོ་བདེ་སྐྱིད་གཡང་འཛོམས་ཡིན། ད་བསྐྱར་དུ་རྣམ་ལྷན་རྒྱས་དང་ཞལ་མཇལ་བྱུང་བར་དགའ་སྤྲོ་ཆེ། ད་དེ་རིང་དུས་ཚོད་དང་སྟབས་བསྟུན་བྱས་ངས་རྣམ་ལྷན་རྒྱས་ཚོ་ལ་ཡ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་རྒན་གཞོན་བར་གསུམ་ཚང་མས་མཉེས་པོ་གནང་བའི་ཨ་ནི་མི་ཞིག་ངོ་སྤྲོད་ཞུ་འདོད་བྱུང་། ད་དེ་སུ་རེད་ཟེར་ན་ཨ་ཁུ་སྟོན་པ། ད་ཨ་ཁུ་སྟོན་པ་ཟེར་དུས་ཙམ་པ་ཁོང་ལ་ཡ་མིང་ཞིག་ཐོབ་སྟངས་ཡོད་པ། མིང་དེ་སྟོན་པ་ཟེར་བའི་རྒྱུ་མཚན་གཙོ་བོ་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་རྣམ་ཐར་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་རིག་པ་བསླབ་པའི་མཛད་པ་ཅིག་ལ་ཡང་ངོས་འཛིན་བྱེད་བྱས་སྟོན་པ་ཟེར་བཏགས་པ་རེད་ས། ཨ་ནི་ཨ་ཁུ་ཟེར་ཡ་དེ་ཁོང་གིས་ཨ་ནི་སྲས་མོ་བ་ཅིག་གི་རྣམ་པའི་ཐོག་ལ་ཡང་མ་ཕེབས་བྱས། མི་སྐྱ་ཅིག་གི་རྣམ་པའི་ཐོག་ནས་ཕེབས་ཡོད་དུས་ཙམ་པ་ཨ་ཁུ་བྱས། བསྡུས་པ་ཡིན་ན་ཨ་ཁུ་སྟོན་པ་ཟེར་བཏགས་པ་རེད་ས། ད་ཁོང་ནི་སྤྱི་ལོའི་དུས་རབས་16གི་མི་ཅིག་ཡིན་པ་ངོས་འཛིན་བྱེད་ཀྱི། ག་རེ་ཟེར་ན་ཁོང་གི་སྒྲུང་མང་པོ་ཡོད་པ་དེ་གའི་ནང་ལོགས་ནས་མང་ཆེ་ཅིག་ཨ་ནི་སྡེ་པ་སྐྱིད་ཤོད་པ་བསོད་ནམས་རབ་བརྟན་སྐབས་ལ་ཡང་བྱུང་བཞག་པ་ཅིག་རེད་ཤག་ད་ཁོང་གི་བྱེད་ལུགས་བྱེད་སྟངས་མང་པོ་ཅིག་ང་རང་ཚོ་མི་མང་པོ་ཞིག་དང་འདྲ་པོ་མེད་པ་བྱས། ཨ་ནི་ཁོང་གི་རྣམ་དཔྱོད་དེ་ཡང་བརྟེན་བྱས་ང་རང་ཚོ་ལ་ཡང་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ཡང་བག་ཆགས་གཏིང་ཟབ་པོ་བཞག་མཁན་གྱི་མི་ཅིག་རེད། བྱས་ཙང་ཁོང་གིས་མི་ལ་ཡང་མགོ་སྐོར་བཏང་པའི་རྣམ་པའི་ཐོག་ནས་ཨ་ནི་རྙོག་འཛིང་ཆེ་བ་དང་ཟང་ཟིང་ཆེ་བའི་གི་སྤྱི་ཚོགས་འདིའི་ཁྲོད་ལ་ཡང་ཨ་ནི་སྤྱང་གྲུང་ལྡན་པའི་མི་ཞིག་ག་འདྲས་བྱེད་དགོས་མིན་དེ་ང་རང་ཚོ་ལ་ཡང་ཨ་ནི་མིག་དཔེ་སྟོན་མཁན་ཅིག་རེད་ཤག་ད་དེ་དང་བསྟུན་བྱས་ངས་རྣམ་ལྷན་རྒྱས་ཚོ་ལ་ཡང་དེ་རིང་ཨ་ནི་ཨ་ཁུ་སྟོན་པའི་ཕག་ཤ་བཙོང་པ་ཟེར་ཡག་གི་སྒྲུང་ཅིག་བཤད་འདོད་བྱུང་། དེ་ག་འདྲས་ཟེར་ན། ད་སྐབས་དེ་དུས་ཙམ་པ་ཨ་ནི་འཚོ་བའི་གནས་སྟངས་དེ་བཏང་སྙོམས་མེད་པ་བྱས། ཨ་ནི་དཔོན་པོ་དང་རྒྱལ་པོའི་རིགས་དེ་ཚོ་ཡང་ཨ་ནི་ཟ་ཡག་འཐུང་ཡག་བག་མེད་ལོངས་སྤྱོད་བྱེད་ཡག་ཡོད་པ་བྱས། ཡིན་ནའི་ལས་ཨ་ནི་ད་མི་མང་དེ་གས་ལ་ཡང་ད་གཡོག་པོ་དང་དེ་གས་ལ་ཡང་ཨ་ནི་བཟའ་བཏུང་ག་རེའི་ཐོག་ལ་ཡིན་ནའི་ལས་དཀའ་ལས་ཡོད་བསྡད་པའི་དུས་ཚོད་ཅིག་ལ་ཡང་ཨ་ནི་ཨ་ཁུ་སྟོན་པས་རྒྱལ་པོའི་རྩ་ལ་ཡང་ཕྱིན་བྱས། རྒྱལ་པོ་རིན་པོ་ཆེ། དེ་རིང་ང་ཚོའི་ཕག་ཚང་ནང་ལོགས་ཀྱི་ཕག་པ་ཅིག་ཤི་བཞག་ཟེར་ལབ་བཞག་ད་ཕག་པ་དེ་དངོས་གནས་བྱས་ན་ཨ་ཁུ་སྟོན་པས་བསད་པ་འདྲ། རྒྱལ་པོས་ཀྱིས་ད་ཤི་ཡོད་ན་རང་གི་ཚོང་རའི་ནང་ཕྱིན་བྱས། ཕག་ཤ་དེ་ཕར་བཙོང་ཤོག་ཟེར་ལབ་ས། ཨ་ཁུ་སྟོན་པས་ལགས་སོ་རྒྱལ་པོ་རིན་པོ་ཆེ་ལབ་བྱས། ཨ་ནི་ཕག་ཤ་ཅིག་འཁྱེར་བྱས་ཚོང་རའི་ནང་ལོགས་ལ་ཡར་བཙོང་གར་ཕྱིན་འདུག་བཙོང་གར་འགྲོ་དུས་ཙམ་པ་ཁོས་ཀྱིས་འདི་ལབ་ཤག་ཕག་ནད་ཕོག་བྱས་ཤི་བའི་ཕག་ཤ་གཟིགས་ག་ཕེབས་ཟེར་སྐད་བརྒྱབ་འདུག་འདི་ལབ་དུས་ཙམ་པ་ད་ཕག་ནད་ཕོག་པའི་ཕག་ཤ་ཡིན་ན་མི་སུ་གང་བྱས་ཟ་གི་མ་རེད་པ། ཉོ་མཁན་རག་མི་འདུག་ཨ་ནི་ཨ་ཁུ་སྟོན་པ་ཡར་ལོག་སླེབས་བྱས་རྒྱལ་པོ་ཡ། རྒྱལ་པོ་ངས་དེ་རིང་ཉིན་མོ་གང་ཚང་ཨ་ནི་ཕ་གིར་ཕྱིན་བྱས་ཤ་དེ་བཙོང་པ་ཡིན་ཙང་ཉོ་མཁན་མི་འདུག་ཨ་ནི་ག་རེ་བྱེད་དགོས་རེད་ཅེས་ལབ་ས། ལབ་དུས་ཙམ་པ་རྒྱལ་པོས་ད་གང་ཡང་བྱེད་ཡ་ཡོད་མ་རེད། བཙོས། ད་བཙོས་བྱས་ཨ་ནི་ཟས་བཞག་དགོས་ལབ་ས། ཨ་ཁུ་སྟོན་པས་རྒྱལ་པོ་ཡ། རྒྱལ་པོ་རིན་པོ་ཆེ་ཁྱེད་རང་གསོལ་ཀྲུམ་མཆོད་མཁན་ཡིན་པ་ནི་ཀྲུམ་ཁུ་མཆོད་མཁན་ཡིན་པ་ཟེར་སྐད་ཆ་དྲིས་པ་ས། དྲིས་དུས་ཙམ་པ་ཨ་ནི་རྒྱལ་པོས་ག་རེ་ཟེར་དགོས་རེད། ང་རྒྱལ་པོ་རེད་པོ། ངས་ཤ་ཟ་དགོས་བྱུང་། ཁྱེད་རང་ཚོ་ཁོ་ཐོངས་ཤིག་ལབ་ས། ཨ་ནི་ཨ་ཁུ་སྟོན་པས་མར་ཕྱིན་བྱས་ཨ་ནི་ཐབ་ཚང་ནང་ལོགས་ལ་ཡ་ཕག་ཤ་བཙོས་བྱས། ཕག་ཤ་དེ་བཙོས་དང་མ་བཙོས་བཙོས་བྱས། ཨ་ནི་ཤ་ཟེར་ན་ད་རྡོག་རྡོག་ཕག་མགོ་ཞིག་མ་གཏོགས་ལྷག་མེད་རྒྱུ་ཞིག་བཟོས་བྱས་རྒྱལ་པོ་ཡ་ཕག་མགོ་དེ་ཕུལ་བ་ས། ད་དེ་ཁོ་དེ་ཤ་ཚང་མ་མར་དུམ་དུམ་ཆགས་ཚར་རྒྱུ་སོང་ཙང་བྲོ་བ་ཆེན་པོ་ཡོད་པ། འོ་དེ་གས་དེ་གཡོག་པོ་དེ་གས་ཟས་པ་རེད་ས། སྐབས་དེ་དུས་ཙམ་པ་རྒྱལ་པོ་ཡ་ཕག་མགོ་ཞིག་མ་གཏོགས་ཟ་ཡ་མ་བྱུང་བས། གཡོག་པོ་དེ་གས་དེ་ཕག་ཤ་ད་དངོས་གནས་བཅུད་དང་ལྡན་པ་གཟུགས་པོ་ཡ་ཕན་པོ་ཡོད་པ་དེ་ཚང་མ་གཡོག་པོ་དེ་གས་ལ་ཡ་ཟ་ཡ་རག་པ་རེད་ས། བྱས་ཙང་ཨ་ནི། ད་ཨ་ཁུ་སྟོན་པའི་སྒྲུང་འདི་འདྲ་པོ་མང་པོ་ཡོད་རེད། བྱས་ཙང་ང་རང་ཚོས་ཨ་ནི་དུས་སང་གི་སྤྱི་ཚོགས་རྙོག་འཛིང་ཆེ་བ་དང་ཟང་ཟིང་ཆེ་བའི་སྤྱི་ཚོགས་འདི་ནང་ལོགས་ལ་ཡ་ཨ་ཁུ་སྟོན་པ་ཡ་མིག་དཔེ་བལྟས་བྱས་ཨ་ནི་སྤྱང་གྲུང་ལྡན་པའི་མི་ཅིག་བྱེད་ཤག་དེ་རིང་ད་ག་ཙམ་ཞིག་ཡིན། རྣམ་པ་ལྷན་རྒྱས་ཚོ་རྗེས་མ་མཇལ་ཡོང་། ང་རང་ཚོ།